ཧ་ང་བཤད་རྒྱུ་ཟིན་ན་ང་སྔ་ཆུ་གི་བཤད་ན་འབྱོར་མེད་ཟིག་རེད། འདི་སང་ང་གུང་ཁྲན་ན་ཁོ་ཅིག་སྒོ་ཅིག་སྔ་ཆུ་གི་རྒྱུ་མེད་ནི། དཔེར་ན་དེ་མོ་རེད་ད་ན་ཡིན་འགྲོ་ང་འདུག་ཆི་ཟིག་རེད་ཟེར་ན་སེམས་བསམ་པ་འདི། ཁོར་ནི་ངར་གི་རྒྱུ་མེད་ནོ་མ་གཏོགས་གི་ཧ་ཨ་ཁུ་ཟེར་གྱི་མེད་གི། ཉེ་རིང་ལྕགས་གསུམ་ཟེར་གྱི་མེད་གི། རྒྱུ་ཟིག་ལོངས་སྤྱོད་ཟེར་གྱི་མེད་གི། ཐམས་ཅད་ཡོད་གི། ཐམས་ཅད་གི་ཡོད་གི། ཡོད་མེད་གཉིས་ཀྱི་མཚམས་གི་སྐྱ་དེ་འདི་སང་གི་བཟོས་སོང་རེད། དཔེར་ན་ཉེ་རིང་ལྕགས་གསུམ་རེད། ད་ཐམས་ཅད་པོ་ཅིག་ག་གསོན་པོ་མྱི་མ་དགོས་ཤི་བོ་རོ་རིག་གི་མེད་ནི་འདུར་གི་སོང་ནོ། མདོ་ཅིག་ག་ཁ་དགའ་ན་ཁོག་ན་སྡུག་ཟིག་ཅིག་ག་ཆི་མོ་བཤད་གི་ད་ན་ངའི་སེམས་ན་སྡུག་ཟིག་ཡོད་ཟིག་མང་གི། འདི་སང་གི་ཡག་པ་ཆི་མོ་བཤད་ན་ངའི་སེམས་ན་སྡུག་ཟིག་མང་གི་དགའ་ཟིག་མེད་གི། དེ་ད་ཚོད་གི་བཤད་ན་འཇིག་རྟེན་གསར་རྙིང་ཐ་གསུམ་གང་ང་བཙལ་སོང་ན་འདི་སང་གི་སྦྱིན་གཏོང་ཡིན་གཅིག་མེད། མང་ཚོགས་སྐྱིད་གི་ཡོད་བདེ་ཤོག་ཟེར་ཏེ་སྡུག་ག་མ་སྐྱིད་གི་བརྩི་གི་མེད་རིག་མ་སྐྱིད་གི་བརྩི་གི་མེད་གི། གཅིག་དཔེར་ན་འདི་མོ་གི་ལོ་རྒྱུས་ཡོད་ནི་རེད། ད་ད་ཅི་དཔེར་ན་འདི་སང་གི་གཅིག་ན་ཟས་ཟ་མ་ཟེར་གི་མེད་གི། དཔེར་འཇིག་རྟེན་གསར་རྙིང་གཉིས་ཀྱི་ནད་པའི་མང་ཉུང་འདི་ལྟོས་གཏོང་ད་འཇིག་རྟེན་རྙིང་བ་བཤད་ན་སྐྱབས་གཉིས་ཉིན་ཚིག་གི་ལམ་མ་སོང་ན་ཧོ་ཁ་ནད་པ་ཅན་སྙིང་ནད་པ་ཅན་ཚིག་ནད་པ་ཅན་གཅིག་ལོན་ནས་གཉིས་ལོན་ནས་གཅིག་ན་ལོན་གྱི་མ་རེད། དེ་དེ་རིང་ཁར་སང་ཁ་ཧར་འཁོར་སང་འཁོར་ནས་ནད་པ་100་ལོན་དགོས་ན་ལོན་དགོས་ཀྱི་དང་། འདི་སང་གི་གཅིག་ན་ཟས་ངན་གཉིས་ན་རྫས་ངན། དེ་འདི་མོ་དཔེར་ན་བསྟན་སྲིད་དང་ཁོང་གི་ཧྲུའུ་ཅི་རྣམ་པ་སྣ་ཚོགས་ཀྱི་ནང་ན་དཔེར་ན་ནད་པ་དང་ནི་དཔེར་ན་འདི་མོ་གི་བཟའ་མི་ཉན་གྱི་ཀ་ར་རྫུན་མ་གོས་རྫུན་མ་ཟས་རྫུན་མ་འདི་མོ་ཐམས་ཅད་ཡོད་ཟེར་ཧོ་ཅོ་འདི་འདི་མི་ཆག་ཁ་གི་དེ་ན་འདར་ནི་ཉིད་ཀྱི་བོད་གངས་ཅན་གྱི་ཟེར་ན་བོད་གངས་ཅན་འདི་འཕྲོ་ཟིག་ཆུ་ད་བསམ་གྱི་བསམ་པ་མི་ཁ་ཡག་པའི་མ་ནས་བཏོན་ན་ལུས་སེམས་ཉིད་ཀྱི་གྲིབ་པ་དག་གི་མེད་གི་བསམ་གྱི། དཔེར་ན་མྱི་ངན་རང་ཡིན་ན་ཁྱོད་འབྱོར་མི་བྲེལ་ཟེར་50་30་ད་སྐྱོན་ཆ་ཉོ་ཧོ་ནི་ཟིག་མིན། སྐྱོན་ཆ་ཉོ་མ་མྱོང་། དཔེར་ན་སྔོན་ཐོན་ཉེ་མ་མྱོང་། ཆོས་ལུགས་འགལ་བ་མ་མྱོང་། དཔེར་ཆི་ཟིག་རེད། ཨུ་ཚུགས་ང་ལོ་57་དེ་58་ཀྱི་ལོ་ང་འཁྲུག་ལོང་ཡིན་ནི་ཐ་ཚོད་ང་ལོ་དྲུག་བདུན་དེ་མོ་ཟིག་རེད། དེ་དུས་སུ་ཁྱོད་ཀྱི་བསམ་པ་ཆི་མོ་ཟིག་ཟེར་ན་ད་བ་བ་ན་འདམ་གྱི་སྐྱིད་ནོ་ན་བསམ་པ་གླང་དཀར་གྱི་སྟོད་འདྲེན་མ་བ་ད་དཔེར་ན་འཇིག་རྟེན་བོད་མགོ་ནག་ཟེར་གྱི་འདི་ཆི་ཟིག་རེད་ཟེར་ན་ཕྱིར་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དགུ་རྒྱལ་བ་རིན་པོ་ཆེའི་ལྷ་སྡེ། དེ་འདི་ཡིན་ནོ་འདི་སྐྱིད་གི་ཉི་མ་ཟིག་ཤར་གྱི་ཨེ་ཡོད་བསམ་ད་ཁྱེད་རང་ཡིན། དེ་ངོ་མའི་ཤི་བོ་ཆུང་འབྲིང་འབྲིང་ཡིན་ད་ཁྱེད་རང་ཡིན། དེ་ནམ་ཡར་ལངས་ན་གསོལ་བ་བཏབ། མི་མཐའ་ར་དཀྲུགས་ན་གསོལ་བ་བཏབ་བས། དེ་དཀོན་མཆོག་གསུམ་བསམ་ཡིན་འདི་ཆི་ཟིག་རེད་ཅི་ག་ཅི་ད་འདི་སང་གི་ཆི་ཟིག་ཟེར་གི་ད་ན་ད་མདོ་ཅིག་ག་འུ་ཚོ་ཧ་མ་ཟེར་མཁན་ན་དེ་རང་གི་ཧ་མ་ཧ་ན་སྡེ་བའི་ཧ་མ་ཟེར་འདྲ་ཧ་མ་ཉན་གྱི་རྒྱུ་མཚན་དེ་མོ་རེད། དེ་དག་རང་གི་བླ་མ་རང་གི་དཔོན་པོ་འདི་ཧ་ན་སེམས་བསམ་པའི་སྟེང་ནས་འདི་ཧ་ན་ཤ་རང་གི་ཅི་ག་མེད་གི། དེ་ལྟ་མེད་དུས་ཆི་ཟིག་རེད་ཟེར་ག་ཅི་ད་ན། ད་ཚོད་ཡིན་ན་ཆི་ཟེར་ན་ནམ་ཡར་ལངས་ན་རྒྱལ་བ་རིན་པོ་ཆེ། མར་ཚར་ཉལ་ན་རྒྱལ་བ་རིན་པོ་ཆེ་བསམ་ནས་དེ་སོ་ར་སྨོན་ལམ་འདི་མོ་འདེབས་གོ། དེ་འདི་སང་གི་འདྲ་མི་འདྲ་ཁོ་ན་བཤད་ན་འོ་ཡ་ཅིག་ག་ངས་ཅིག་ག་ཅིག་ག་རྒྱལ་བ་རིན་པོ་ཡར་ལངས་གྱེན་ལངས་འདི་མོ་ཅང་ཧོན་ནི་མ་རེད། ནུས་པ་ཡོད་ནི་མ་རེད། ད་སེམས་བསམ་པ་ཆི་མོ་རེད་ཟེར་ག་ཅི་ད། ད་རྒྱལ་བ་རིན་པོ་ཆེ་འདི་རི་ཡི་ཐོག་ཟིག་ཐུག་ན། འདི་སང་གི་དཔེར་ན་རང་དབང་100་ཡོད་ཟེར་གི་ད་ན་རང་དབང་1000་ཡོད་ཟེར་གི་ད་ན་ད་མདོ་ཆི་ཟིག་ཡོད་གི་ད་ན་མདོ། དེ་ཧ་མ་ད་བར་གྱི་ཐུག་ཁ་མ་བརྒྱག་ན་དབང་ཆ་ཡོད་ནི་རེད་ད་མེད་ནི་རེད། ད་ལྟར་ད་རེད་ད་ཡོད་ནི་རེད། དེའི་ལྟར་གི་ཆི་ཟིག་རེད་བསམ་ཁ་ཅི་ད་ཨ་ཚུགས་ཆི་མོ་ཟིག་བསམ་གི་ཆུ་གང་མོ་ཟིག་བསམ་གི་ཟེར་ག་ཅི་ད། ད་འོ་ད་བདེ་སྐྱིད་ད་ན་འོ་ད་བདེ་སྐྱིད་མདོ་ཆི་ཟིག་རེད་ཟེར་ག་ཅི་ད། སྟོད་རྒྱ་གར་གངས་རི་རྒྱལ་བོ་ཉི་མ་ཉི་མ་ནང་འདི་ནུབ་བ་ནུབ་ས་མ་ཆོད། མདོ་རྒྱ་ནག་རི་བོ་རྩེ་ལྔ་མདོ་ཡན་ཆོད་གི། མདོ་བོད་གི་ས་མཚམས་དང་བོད་གི་ས་རྒྱུའི་ལོ་རྒྱུས་འདི་གཅིག་ག་ཡིག་ཆ་ཟེར་གྱི་མེད་གི། རྒྱུད་དུ་ཧོར་སམ་གང་ང་དེ་སོང་ན་མདོ་གླེན་པ་ཟིག་ནས་སོང་ན་དེ་རེད། ཧ་གི་ཨ་མྱེས་རང་གང་ག་བྲིས་ན་ཆོག་འདི་སྒར་གི་ཐམས་ཅད་ད་བྲིས་སོང་ན་བོད་གི་ས་ཆ་འདི་འདི་ཆི་མོ་ཟིག་རེད། བོད་གི་སྐྱིད་དེ་ཆི་མོ་ཟིག་རེད། འོ་ད་གང་ཡོང་ཡ་ཆི་ཟིག་རེད། བོད་གངས་ཅན་ན་ས་ཆ་བསྒྱུར་རྒྱུ་ཆི་མོ་ཟིག་བསམ་ན་འདི་མོ་རེད། ངས་འདི་སང་ཆི་ཟིག་རེད་ཟེར་ག་ཅི་ད་དེང་སང་བོད་སྐྱིད་ནི་མ་རེད། གཡག་སྐྱིད་ནི་མ་རེད། ད་ཆག་སྐྱིད་ནི་རེད་བསམ་གི། ངས་འདི་སང་གི་གཏེར་ཁ་སྣ་ཚོགས་ད་འདི་མང་གི། འོ་ད་རང་དབང་དེ་མི་བྱིན་གྱི་བོ་དག་རེད་བསམ་གི། འོ་